འོ་དེ་ནས་ད་ང་ཚོ་ད་ལྟ་འདི། ད་ང་ཚོ་དཔྱད་མཚམས་དེ་ག་བ་ནས་བཞག་བྱ་རེད་ཟེར་དེ་གང་ང་། སྡར་མ་ཞེས་བརྗོད་པའི་སྒྲ་དེ། དོན་སྤྱི་ལ་འཇུག་པ། འོ་ད་དེའི་སྐོར་དེ་རེད། སྡར་མ་ཞེས་བྱ་བའི་སྒྲ་དེ་ཨ་ནི་ག་རེ་རེད་ཟེར་ན་དོན་སྤྱི་ཐམ་པ་འཇུག་གི་རེད། སྡར་མ་ཟེར་བ་དེ་དོན་སྤྱི་ཐམ་པ་འཇུག་གི་རེད་ཟེར་བ་དེ། འོ་ད་དེའི་སྐོར་དེ་ཨ་ནི་ང་ཚོ་ངོ་སྤྲོད་བྱེད་ཡ་བྱེད། བྱེད་དེ་གང་ད་འདི་ག་རེ་ལབ་གི་ཡོད་རེད་ཟེར་དེ་གང་རྣམ་བཤད་རིག་པ་ནས་ཁུངས་དྲངས་བྱས། རྣམ་བཤད་རིག་པ་ནས་ཁུངས་དྲངས་བྱས་འདུག་ད་འདི་རྣམ་བཤད་རིག་པ་ནས་ག་རེ་དྲངས་གསུངས་བྱ་ཟེར་དེ། རྣམ་བཤད་རིག་པ་ལས་ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡུལ་གྱི་ཡུལ། བསོད་ནམས་ཚེ་དང་གསུང་རབ་དང་། འབྱུང་འགྱུར་ངེས་དང་ཆོས་ལུགས་ལའོ་གསུངས་བྱ་རེད། བྱེད་དེ་གང་ད་སློབ་དཔོན་དབྱིག་གཉེན་གྱིས་རྣམ་བཤད་རིག་པ་ནས་འདི་འདྲ་ཅིག་བཀའ་གནང་བྱ་འདུག་བ། ད་རྣམ་བཤད་རིག་པ་ནས་འདི་འདྲ་ཅིག་བཀའ་གནང་བྱ་ཡིན་དེ་གང་ཆོས་ཞེས་བརྗོད་པའི་སྒྲ་དེ་དོན་སྤྱི་ཐམ་པ་འཇུག་གི་རེད། ཆོས་ནི་ཟེར་བ་དེ་ཆོས་ཞེས་བརྗོད་པའི་སྒྲ། སྡར་མ་ཞེས་བརྗོད་པའི་སྒྲ། ད་སྡར་མ་ཟེར་བ་དེ་ཡོངས་གྲགས་སྒྲ་བའི་ལུགས་དབང་དུ་བཏང་བ་ཡིན་པ་ཡིན་ན་སྒྲོ་ཏི་རི་ཉ་ཟེར་བ་དེ། སྒྲོ་ཏི་རི་ཉ་ཟེར་བ་དེ་ནས་སྒྲུབ་བྱེད་ཡོང་གི་ཡོད་ཡིན་པ་བྱས། ཁོ་རང་གི་མྱིང་རྩ་བའི་ཚིག་དེ་སྒྲོ་ཏི་རི་ཉ། སྒྲོ་ཏི་རི་ཉ་འཛིན་པ་ལའོ་ཟེར་བ་གི་མྱིང་དེ་བཞག་རྗེས་སྒྲུབ་ཡོང་གི་ཡོད་རེད་པ། དེ་ནས་སྡར་མ་ཆགས་པ་རེད་པ། དེ་ལྟ་བུའི་སྡར་མ་ཞེས་བརྗོད་པའི་སྒྲ་དེ་དོན་སྤྱི་ཐམ་པ་འཇུག་གི་རེད། དང་པོ་དེ་ག་རེ་ཤེས་བྱ་ལ་འཇུག་གི་རེད། གཉིས་པ་དེ་ལམ་ལ་འཇུག་གི་རེད། གསུམ་པ་དེ་མྱ་ངན་ལས་འདས་པ། བཞི་པ་དེ་ཡུལ་གྱི་ཡུལ། ཡུལ་གྱི་ཡུལ། ལྔ་པ་དེ་བསོད་ནམས། དྲུག་པ་ཚེ། བདུན་པ་གསུང་རབ། བརྒྱད་པ་འབྱུང་། བདུན་པ། ག་རེ། ལྔ་པ་དེ་བསོད་ནམས་བྱས། དྲུག་པ་ཚེ་བྱས། བདུན་པ་གསུང་རབ་བྱས། བརྒྱད་པ་དེ་འབྱུང་འགྱུར་བྱས། དགུ་པ་ངེས་པ་བྱས། 10་པ་དེ་ཆོས་ལུགས། ད་འདི་འདྲའི་དོན་སྤྱི་ཐམ་པ་འཇུག་གི་རེད་གསུངས་བཞག་སྟེ། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡུལ་གྱི་ཡུལ། བསོད་ནམས་ཚེ་དང་གསུང་རབ་དང་། འབྱུང་འགྱུར་ངེས་དང་ཆོས་ལུགས་ལའོ་ཟེར། དེ་འདྲའི་དོན་སྤྱི་ཐམ་པ་འཇུག་ཡ་དེ་རེད། ད་འདི་ད་ལྟ་རྣམ་བཤད་རིག་པ་གི་ནང་ལོགས་ནས་འདི་འདྲ་ཅིག་སྒྲ་གཅིག་དོན་མང་ལ་འཇུག་པའི་སྐོར་གྱི་རྣམ་གཞག་མང་པོ་ཅིག་བཀའ་གནང་ཡོད་རེད། སྒྲ་གཅིག་དོན་མང་ལ་འཇུག་མཁན་གྱི་རྣམ་གཞག་མང་པོ་ཅིག་བཀའ་གནང་ཡོད་པའི་ནང་ལོགས་ནས་ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡུལ་གྱི་ཡུལ། བསོད་ནམས་ཚེ་དང་གསུང་རབ་དང་། འབྱུང་འགྱུར་ངེས་དང་ཆོས་ལུགས་ལའོ་ཟེར་གི། ཆོས་ཟེར་གི་སྒྲ་འདི་དོན་སྤྱི་ཐམ་པ་འཇུག་ཡ་དེ། ད་ལྟ་ཕྲེང་གི་དབང་དུ་བཏང་ཡིན་ན་བདུན་པ་དེ་རེད། ཕྲེང་གི་དབང་དུ་བཏང་ཡིན་ན་བདུན་པ་དེ་རེད། བྱས་ཏེ་ཕྲེང་གི་དབང་དུ་བཏང་ཡིན་ན་རྣམ་བཤད་རིག་པ་ནས་བདུན་པ་དེ་རེད། བྱས་ཏེ་གང་ལྟར་ཆོས་ཟེར་གི་སྒྲ་འདི་འདི་འདྲའི་དོན་གྱི་རྣམ་གྲངས་མང་པོ་ཅིག་ཡང་འཇུག་གི་ཡོད་ཡིན་པ་བྱས། བྱས་ཏེ་གང་ལྟར་འདི་འདི་འདྲ་བྱས། ད་དཔེར་ན་ཆོས་ཞེས་བརྗོད་པའི་སྒྲ་དེ་ཨ་ནི་ག་རེ་རེད། ཤེས་བྱ་ལ་འཇུག་པ་དེ་ག་འདྲ་ཅིག་རེད། ཟེར་ཡོང་བའི་གནས་སྐབས། ད་ནི་རྣམ་བཤད་རིག་པ་ནང་ལོགས་ན་ག་རེ་ཡོད་རེད་ཟེར་དེ་གང་རྣམ་བཤད་རིག་པ་ནང་ལོགས་པ་འདི་འདྲ་ཅིག་ཡོད་རེད། ཆོས་ཀྱི་སྒྲ་ཞེས་བྱ་བ་ལ་ནི་ཆོས་གང་ལ་ལ་འདུས་བྱས་སམ་འདུས་མ་བྱས་སམ་དེ་རྣམས་ཀྱི་མཆོག་ནི་འདོད་ཆགས་དང་བྲལ་བ་ཡིན་པར་བཤད་དོ་ཞེས་འབྱུང་བ་ལྟ་བུའོ་ཟེར་ཏེ། ད་རྣམ་བཤད་རིག་པ་ནས་ཆོས་ཀྱི་སྒྲ་དོན་སྤྱི་ཐམ་པ་ལ་འཇུག་པ་གསུངས་པའི་དང་པོ་དེ་འདི་རེད། ཆོས་ཞེས་བརྗོད་པའི་སྒྲ་འདི་ཤེས་བྱ་ལ་འཇུག་གི་རེད། ག་རེ་རེད་ཟེར་དུས་གང་། ཆོས་གང་ལ་ལ་ནི་འདུས་བྱས་སམ་འདུས་མ་བྱས་སམ་ཟེར་ཏེ། ཆོས་གང་ལ་ལ་འདུས་བྱས། ཆོས་གང་ལ་ལ་འདུས་མ་བྱས་ཟེར་ཏེ་འདུས་བྱས་དང་འདུས་མ་བྱས་ཡོངས་སུ་རྫོགས་པ་དེ་ཆོས་ཞེས་བརྗོད་པའི་སྒྲ་དེ་ཁྱབ་ཀྱི་ཡོད་ཡིན་པ་བྱས། འདུས་བྱས་དང་འདུས་མ་བྱས་དེ། ཤེས་བྱ་ལ་ཡིན་ན་འདུས་བྱས་དང་འདུས་མ་བྱས་གཉིས་བཤད་ཀྱི་རེད་པ། ཤེས་བྱ་ལ་ཡིན་ན་འདུས་བྱས་དང་འདུས་མ་བྱས་གཉིས་བཤད་ཀྱི་ཡོད་པ་ཡིན་པ་སོང་ཙང་། ཆོས་ད་ལྟ་ཆོས་ཞེས་བརྗོད་པ་དེ་ཡང་ཤེས་བྱའི་ཚབ་པ་གོ་ཆོད་བྱས་བྱས་འདུས་བྱས་དང་འདུས་མ་བྱས་ཡོངས་སུ་རྫོགས་པ་དེ། ཆོས་ཡ་ཕར་གོ་ཐུབ་ཡོད། འདུས་བྱས་ཀྱི་ཆོས་དང་འདུས་མ་བྱས་ཀྱི་ཆོས་རྣམས། ད་ག་རང་བཞིན་ང་ཚོས་ནི་ག་རེ་གཞུང་ལ་ལ་ན་འདི་འདྲ་བྱས་ཡོད། འདུས་བྱས་ཀྱི་ཆོས་དང་འདུས་མ་བྱས་ཀྱི་ཆོས་རྣམས། འདུས་བྱས་ཡིན་པར་གྱུར་པའི་ཤེས་བྱ་དང་འདུས་མ་བྱས་ཡིན་པར་གྱུར་པའི་ཤེས་བྱ། འོ་དེ་ལྟ་བུ་དེ་ད་ཆོས་ཞེས་བརྗོད་པའི་སྒྲ་དེ་ཤེས་བྱ་ལ་འཇུག་པ་དེ་རེད། ཆོས་ཞེས་བརྗོད་པའི་སྒྲ་དེ་ཤེས་བྱ་ལ་འཇུག་པ་དེ། བྱས་ཙང་འདུས་བྱས་ཀྱི་ཆོས་དང་འདུས་མ་བྱས་ཀྱི་ཆོས་ཞེས་བརྗོད་པའི་སྒྲ་ལྟ་བུ། འདུས་བྱས་ཀྱི་ཆོས་དང་འདུས་མ་བྱས་ཀྱི་ཆོས་ཞེས་བརྗོད་པའི་སྒྲ་ལྟ་བུ་ནི་ཆོས་ཞེས་བརྗོད་པའི་སྒྲ་དེ་ཤེས་བྱ་ལ་འཇུག་བྱ་རེད་བ། ཆོས་ཞེས་བརྗོད་པའི་སྒྲ་དེ་ཤེས་བྱ་ལ་འཇུག་བྱ་རེད་བ། འོ་དེའི་འཆད་ཡོང་དུས་སྒང་ལ། ཆོས་ནི་ཤེས་བྱ་ཟེར་ཡོང་དུས་སྒང་། དེ་ཡིན་པ་བྱས། དཔེར་ན་ནི་རྟག་པའི་ཆོས་དང་དངོས་པོ་ཡིན་པར་གྱུར་པའི་ཆོས། འོ་དེ་འདྲ་བྱེད་གོ་བ་ཡིན་པ་ཡིན་ན་ཡེ་གོ་བ་ཡོད་ཡིན་པ་བྱས། ད་ད་ག་ནང་བཞིན་ནི་ཆོས་ཞེས་བརྗོད་པའི་སྒྲ་ལམ་ལ་འཇུག་པ་དེ། ད་ཡང་དེ་ཡང་རྣམ་བཤད་རིགས་པ་རྣམ་བཤད་རིགས་པ་ནི་འདི་འདྲ་བྱེད་བཀའ་གནང་ཡོད་རེད། ལམ་ལ་ནི་དགེ་སློང་དག་ལོག་པའི་ལྟ་བ་ནི་ཆོས་མ་ཡིན་པ། ཆོས་མ་ཡིན་ལ་ཡང་དག་པར་ལྟ་བ་ནི་ཆོས་ཡིན་ནོ། འོ་དེ་དཔེ་མཚོན་བཞག་ཡོད་རེད། ལམ་ལ་འཇུག་པ། དགེ་སློང་དག་ལོག་པར་ལྟ་བ་དེ་ཆོས་མ་རེད། ཡང་དག་པར་ལྟ་བ་དེ་ཆོས་རེད་ཟེར་དུས་སྒང་། ལོག་པར་ལྟ་བ་དང་ཡང་དག་པར་ལྟ་བ་ཟེར་ཡོང་དུས་སྒང་ལམ་གྱི་རིམ་པ་ཞིག་ཡོང་གི་ཡོད་རེད་པ། འོ་འདི་ལྟ་བུ་དེ་ལ་ཡང་། ལོག་པར་ལྟ་བ་ནི་ཆོས་མ་ཡིན་ལ་ཡང་དག་པར་ལྟ་བ་ནི་ཆོས་སོ། ཞེས་བརྗོད་པའི་གནས་སྐབས་ལ་ཆོས་དེ་ལམ་ལ་འཇུག་བྱ་ཡིན་པ་བྱས། ཆོས་དེ་ལམ་ལ་འཇུག་པ་བྱས། འོ་དེ་བྱས། བྱས་དེ་གང་ང་དེ་ལྟ་བུ་དེ་བླང་བར་བྱ་བའི་ཆོས་ནི་བླང་། སྤང་བར་བྱ་བའི་ཆོས་ནི་སྤང་ཟེར་གི། སྤང་བར་བྱ་ཟེར་ལྟ་བུའི་ད་འདིའི་གནས་སྐབས་ཆོས་ཞེས་བརྗོད་པའི་སྒྲ་དེ་ལམ་ལ་འཇུག་བྱ་ཡིན་པ་བྱས། ཆོས་ཞེས་བརྗོད་པའི་སྒྲ་དེ་ལམ་ལ་འཇུག་བྱ་ཡིན་པ་བྱས། བྱས་དེ་གང་ང་ད། སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིགས་པ་ནི་ལམ་ལ་ས་དགེ་སློང་དག་ལོག་པར་ལྟ་བ་ནི་ཆོས་མ་ཡིན་པ་ལ་ཡང་དག་པར་ལྟ་བ་ནི་ཆོས་ཡིན་ནོ་ཟེར་གི་སྒྲ་དེ་གི་ཨ་ནི་ཆོས་ཞེས་བརྗོད་པའི་སྒྲ་དེ་ལམ་ལ་འཇུག་པའི་དཔེ་མཚོན་ལ་བཞག་ཆོས་ཞེས་བརྗོད་པའི་སྒྲ་དེ་ལམ་ལ་འཇུག་པ་ལ་དཔེ་མཚོན། ལམ་ལ་འཇུག་པའི་ནི་ག་རེ་དཔེ་མཚོན་ན་འདི་བཞག་ཡོད་རེད། འོ་ཅི་དེ་གང་ཡང་ང་ཚོ་འདི་ཆོས་ཞེས་བརྗོད་པའི་སྒྲ་དེ་ལམ་ལ་འཇུག་པའི་དཔེ་བྱས། ད་གསུམ་པ་ཆོས་ཞེས་བརྗོད་པའི་སྒྲ་དེ་མྱ་ངན་ལས་འདས་པ་ལ་འཇུག་པ་ཟེར། མྱང་འདས་ཡང་ཆོས་ཞེས་བརྗོད་པའི་སྒྲ་འཇུག་པ། ད་དེ་རྣམ་བཤད་རིགས་པ་ནི་ག་རེ་བཀའ་གནང་བཞག་རེད། མྱ་ངན་ལས་འདས་པ་ལ་ནི་ཆོས་ལ་སྐྱབས་སུ་སོང་བ་ལྟ་བུ་འབྱུང་བ་ཡིན། ཆོས་ལ་སྐྱབས་སུ་སོང་བ་ཞེས་འབྱུང་བ་ལྟ་བུའོ། ད་དེ་རྣམ་བཤད་རིགས་པ་ནི་བཀའ་གནང་བཞག་དེ་དེ་རེད། བྱས་དེ་གང་ང་ནི་ག་རེ་རེད་ཟེར་ན་ཆོས། མྱང་འདས་ལ་འཇུག་པའི་ཆོས་དེ་ཆོས་ལ་སྐྱབས་སུ་སོང་བ་ལྟ་བུའི་སྒྲ། ད་མྱང་འདས་ལ་འཇུག་པ་བྱེད། མྱང་འདས་ལ་འཇུག་པ་བྱེད། མྱང་འདས་ལ་འཇུག་པའི་དཔེ་མཚོན་དེ་ལ་རྣམ་བཤད་རིགས་པ་ནང་ལོགས་ནས་བཀའ་གནང་བཞག་དེ་ཆོས་ལ་སྐྱབས་སུ་སོང་བ་ཟེར་དང་། དེ་ནས་ཡིད་ཀྱི་ཡུལ་ལ་ནི་ག་རེ་ཆོས་ཞེས་བརྗོད་པའི་སྒྲ་འཇུག་པ། བཞི་པ། ད་ལྟ་ང་ཚོ་འདི་རེད་པ། ཡིད་ཀྱི་ཡུལ་ཟེར་དེ་ཡིད་ཀྱི་ཡུལ་ལ་འཇུག་པའི་ཡིད་ཀྱི་ཡུལ་ལ་འཇུག་པའི་ཆོས་ཞེས་བརྗོད་པའི་སྒྲ་ལ་རྣམ་བཤད་རིགས་པ་ནི་ག་རེ་དཔེ་བཀའ་གནང་ཡོད་རེད། ཡིད་ཀྱི་ཡུལ་ལ་ནི་ཆོས་ཀྱི་སྐྱེ་མཆེད་ཞེས་འབྱུང་བ་དང་། ཡིད་ཀྱི་ཡུལ་ལ་ནི་ག་རེ་ཆོས་ཞེས་བརྗོད་པའི་སྒྲ་དེ་ཆོས་ཀྱི་སྐྱེ་མཆེད། ཆོས་ཀྱི་སྐྱེ་མཆེད་ཞེས་བརྗོད་པའི་སྒྲ་དེ་ཡིད་ཀྱི་ཡུལ་ལ་འཇུག་པའི་ཨ་ནི་ག་རེ་རེད་ཟེར་ན་ཡིད་ཀྱི་ཡུལ་ལ་ཆོས་ཞེས་བརྗོད་པའི་སྒྲ་དེ་འཇུག་ཡག་གི་དཔེ་མཚོན་དེ་རེད། ཡིད་ཀྱི་ཡུལ་ལ་ཆོས་ཞེས་བརྗོད་པའི་སྒྲ་དེ་འཇུག་ཡག་གི་དཔེ་མཚོན་དེ་རེད། འོ་ཅི་དེ་གང་ལྟར་དེ་ལྟ་བུ་དེ་ལ་རྣམ་བཤད་རིགས་པ་ནི་བཀའ་གནང་སྟེ་ཡིད་ཀྱི་ཡུལ་ལ་ཆོས་ཞེས་བརྗོད་པའི་ཆོས་ཞེས་བརྗོད་པ་ལ་ཆོས་ཀྱི་སྐྱེ་མཆེད་ཟེར་དེ་ཅི། དེ་ནི་ཡུལ་ཁོ་ནའི་ཡུལ་ཡིན་ཞིང་ཡུལ་ཁོ་ན་ཡིན་གྱི་རྟེན་ནི་མ་ཡིན་ནོ། དེའི་གནས་སྐབས་དེ་ལ་ཡུལ་ཁོ་ནའི་ཡུལ་ཡིན་པ་གང་ཞིག་ལ་ཡུལ་རྟེན་མ་རེད་པ་གསུངས་བཞག་རེད། རྟེན་མ་རེད་པ། འོ་དེ་བྱས། ཅི་དེ་གང་ལྟ། ལྔ་པ་བསོད་ནམས་ལ་འཇུག་པ། ལྔ་པ་བསོད་ནམས་ལ་ནི་ག་རེ་ཆོས་ཞེས་བརྗོད་པའི་སྒྲ་འཇུག་པ། ལྔ་པ་བསོད་ནམས་ལ་ཆོས་ཞེས་བརྗོད་པའི་སྒྲ་འཇུག་པ་དེ། ད་རྣམ་བཤད་རིགས་པ་ནང་ལོགས་ནས་ག་རེ་བཀའ་གནང་ཡོད་རེད་ཟེར་ཏེ། བསོད་ནམས་ལ་ནི་བཙུན་མོའི་འཁོར་དང་གཞོན་ནུ་མ་རྣམས་དང་ལྷན་ཅིག་ཏུ་ཆོས་སྤྱོད་ཞེས་རྒྱས་པར་འབྱུང་བ་ལྟ་བུ། ད་བསོད་ནམས་ལ་ཆོས་ཞེས་བརྗོད་པའི་སྒྲ་འཇུག་པ་ནི། ད་རྒྱལ་པོ་རྣམས་ཨ་ནི་ག་རེ་བཙུན་མོའི་འཁོར་དང་བཅས་པ་ཡང་ན་ཨ་ནི་ག་རེ་གཞོན་ནུ་མ་དང་ལྷན་ཅིག་ཏུ་ཆོས་ལ་སྤྱོད་ཟེར་བའི་གནས་སྐབས་ཀྱི་ཆོས་དེ་བསོད་ནམས་ལ་འཇུག་པའི་ཆོས་རེད། བསོད་ནམས་ལ་འཇུག་པའི་ཆོས་རེད། བསོད་ནམས་ལ་འཇུག་པའི་ཆོས་རེད། བྱས་དེ་གང་ལྟ་འདིའི་སྐབས་ཀྱི་ཨ་ནི་ག་རེ་བསོད་ནམས་ལ་འཇུག་པའི་ཆོས་ཟེར་བ་དེ། རྣམ་བཤད་རིགས་པ་ནང་ལོགས་ནས་འདི་འདྲ་ཅིག་བཀའ་གནང་བཞག་རེད། བྱས་དེ་གང་ལ། ད་འདི་ལྔ་པ་དེ་བྱས། ཚེ་འདི་ལ་ནི་མཐོང་བའི་ཆོས་ལ། ད་བསོད་ནམས་ཚེ་དང་ཟེར། ཚེ་འདི་ལ་མཐོང་བའི་ཆོས་ལ། ཚེ་འདི་ལ་མཐོང་བའི་ཆོས་ལ་མྱོང་བར་འགྱུར་བ། མྱོང་བར་འགྱུར་བ་དང་། བྱིས་པ་རྣམས་ནི་མཐོང་བའི་ཆོས་སྐྱེ་བར་འཛིན་པ་ཡིན་ཞེས་པ་ལྟ་བུ་འབྱུང་ངོ་ཟེར་ཏེ། ད་འདི་ཨ་ནི་ག་རེ་རེད་ཟེར་ན་ཚེ་ལ། ཚེ་ཟེར་ཏེ་ཚེ་ལ་ཨ་ནི་ག་རེ་རེད་ཟེར་ན། ཆོས་ཞེས་བརྗོད་པའི་སྒྲ་འཇུག་ཡ་དེ། མཐོང་བའི་ཆོས་ལ། ཚེ་འདི་ལ་མཐོང་བའི་ཆོས་ལ་མྱོང་བར་འགྱུར་བ་དང་། ཚེ་འདི་ལ་མཐོང་བའི་ཆོས་ལ་མྱོང་བར་འགྱུར་བ་ཟེར། མཐོང་བའི་ཆོས་ལ་མྱོང་བར་འགྱུར་བ་ཟེར། འོ་ད་དེ་ལྟ་བུའི་དེ་ཡང་ཚེ་ལ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འཇུག་ཡ་དེ་བཀའ་གནང་བཞག་རེད། ཅི་སྟེ་གང་དེའི་རྗེས། ད་ག་ནང་བཞིན་ཨ་ནི་ག་རེ་ལྔ་པ་གསུང་རབ་ལ་འཇུག་པ་དེ། གསུང་རབ་ལ་འཇུག་པ་ནི། གསུང་རབ་ལ་ནི་འདི་ལ་དགེ་སློང་རྣམས་ཆོས་ཞེས་པ་འདི་ལྟ་སྟེ། འདུལ་བའི་སྡེ་དང་དབྱངས་ཀྱིས་སྙན་པའི་སྡེ་དང་ཞེས་བྱ་ཞིང་། འོ་ད་འདི་གསུང་རབ་ལ་འཇུག་པའི་ཆོས་རེད་པ། དགེ་སློང་དག་ཆོས་ཞེས་པ་ནི་འདི་ལྟ་སྟེ་ཟེར་ཡོང་དུས་གང་འདུལ་བའི་སྡེ། དབྱངས་ཀྱིས་སྙན་པའི་སྡེ། ཆེད་དུ་བརྗོད་པའི་སྡེ་ཟེར་བ་གི་ད་གསུང་རབ་ཡན་ལག་12་དེ་དེ་ཆ་ཚང་དྲངས་ཡོང་གི་རེད་པ། འོ་དེ་ལྟ་བུའི་གནས་སྐབས་ཆོས་ཞེས་པ། ཆོས་ཞེས་པ་ཞེས་བརྗོད་པའི་གནས་སྐབས་ཀྱི་ཆོས་དེ་གསུང་རབ་ལ་འཇུག་འགྲོ་གི་ཡོད་རེད་པ། གསུང་རབ་ལ་འཇུག་འགྲོ་གི་ཡོད་རེད་པ། འོ་དེ་ལྟ་བུ་དེ་གསུང་རབ་ལ་འཇུག་པའི་ཆོས་ཡིན་གྱི། གསུང་རབ་ལ་འཇུག་པའི་ཆོས་ཡིན་གྱི། དེ་ནས་ནི་ག་རེ་འབྱུང་འགྱུར་ལ། ད་ལྟ་དགུ་པ་བརྒྱད་པ་འབྱུང་འགྱུར་ལ་འཇུག་པའི་ཆོས། འབྱུང་བར་འགྱུར་བ་ལ་ནི་འདུ་བྱེད་ཀྱི་རྫས་རྣམས་ནི་དེའི་ཆོས་སོ་ཞེས་འབྱུང་བ་དང་། འབྱུང་བར་འགྱུར་བ་ལ་ནི་འདུ་བྱེད་ཀྱི་རྫས་རྣམས་ནི་དེའི་ཆོས་སོ་ཟེར་བ་ལྟ་བུ། འབྱུང་བར་འགྱུར་བ་ལ་ནི་འདུ་བྱེད་ཀྱི་རྫས་རྣམས་དེའི་ཆོས་སོ་ཟེར། ད་དེ་ལྟ་བུ་དེ་འབྱུང་བར་འགྱུར་བའི་ཆོས་ཟེར། འདུ་བྱེད་ཀྱི་རྫས་དེ་ཚོ་ཡོང་ཡ་དེ་ཨ་ནི་ག་རེ་ཆོས་རེད་ཟེར་བའི་གནས་སྐབས་ལ་འབྱུང་བར་འགྱུར་བ་ལ་ཡང་ཆོས་ཞེས་བརྗོད་པའི་སྒྲ། ཆོས་ཞེས་བརྗོད་པའི་སྒྲ། ད་དེ་བཞིན་འབྱུང་བ་དང་དེ་ལྟར་འདི་ལྟ་སྟེ། ལུས་འདི་ནི་དགའ་བའི་ཆོས་ཡིན་ནོ། ད་ད་ག་ནང་བཞིན་ལུས་འདི་ནི་དགའ་བའི་ཆོས་ཡིན་ནོ་ཟེར། ལུས་འདི་ཨ་ནི་དགའ་འགྲོ་ཡ་ཅིག་རེད་པ་ཟེར་དེ་གང་དེ་ལྟ་བུ་འབྱུང་བར་འགྱུར་བའི་ཆོས་ཡིན། ལུས་འདི་ནི་དགའ་བའི་ཆོས་ཡིན་ནོ་ཟེར་ཏེ། དགའ་བ་རྒུད་པར་འགྱུར་བའི་དོན་དག་རེད་པ། དགའ་བ་ནི་རྒུད་པར་འགྱུར་བའི་དོན་དག་ཡིན་པ་སོང་ཙང་ལུས་འདི་ནི་དགའ་བའི་རང་བཞིན་ཡིན་ནོ་ཟེར་ཡོང་བའི་གནས་སྐབས་ལ། ད་ད་ལྟ་མངོན་དུ་གྱུར་ཡོད་པ་མ་རེད་དེ། རིམ་པས་མངོན་དུ་གྱུར་ཡོང་གི་ཡོད་ཡིན་དུས་གང་འབྱུང་བར་འགྱུར་བ། འབྱུང་བར་འགྱུར་བ། འབྱུང་བར་འགྱུར་བ། ད་ངེས་པ་ལ་འཇུག་པ་ནི་དགེ་སློང་། འདི་ཡང་རྣམ་བཤད་རིགས་པ་ལས་ག་འདྲ་བཀའ་གནང་བཞག་ཟེར་ཏེ། ངེས་པ་ལ་ནི་དགེ་སློང་གི་ཆོས་བཞི་རྣམས་ཞེས་འབྱུང་བ་ལྟ་བུ། དེ་བཞིན་དུ་དགེ་སློང་དག་སྲོག་གཅོད་པ་ནི་ཆོས་མ་ཡིན་ནོ། སྲོག་གཅོད་པ་སྤོང་བ་ནི་ཆོས་སོ་ལྟ་བུ་རྒྱ་ཆེར་འབྱུང་། ད་ངེས་པ་ཟེར་བ་དེ་ཨ་ནི་ག་རེ། དགེ་སློང་དག་གི་ཆོས་ནི་བཞི་སྟེ་ཟེར་དེ་གང་ཆོས་ཀྱི་གྲངས་དེ་བཞི་ཡི་ངེས་པ་ཡིན་པ་སོང་ཙང་ངེས་པའི་དོན་ལ་འཇུག་གི་རེད། ད་དེ་གྲངས་ཀྱི་ངེས་པ་རེད་བ། དེ་དེ་ཡིན་ན་ད་ལྟ་དགེ་སློང་དག་སྲོག་གཅོད་པ་ནི་ཆོས་མ་ཡིན་པ་ལ་སྲོག་གཅོད་སྤོང་བ་ནི་ཆོས་སོ་ཟེར་བའི་གནས་སྐབས་ཆོས་ཁོ་རང་ཨ་ནི་ག་རེ་རེད་ཟེར་ན། ད་ལྟ་སྲོག་གཅོད་པ་དེ་ཆོས་མ་རེད། སྲོག་གཅོད་སྤོང་བ་དེ་ཆོས་རེད་ཟེར་བ་དེ་སྒྲ་དེ་ངེས་པའི་དོན་དག་ཕྱིན་སོང་བ། གོང་གི་དཔེ་མཚོན་དང་པོ་དེ་ག་རེ་རེད་ཟེར་དེ་གང་གྲངས་ངེས་པ་ཙམ་རེད་མ་གཏོགས་ཆོས་ཞེས་བརྗོད་པའི་སྒྲ་དེ་ངེས་པ་ལ་འཇུག་བྱ་ཟེར་བ་ཡིན་ན། ཕྲན་ཙམ་ཁག་པོ་རེད་འདུག་བ། ཕྲན་ཙམ་ཁག་པོ་རེད་འདུག་བ། ད་ཡིན་པ་ཡིན་ན་འདིའི་གཤམ་དེ་ལ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་འདི་ང་ཚོས། སྲོག་གཅོད་པ་སྤོང་བ་ནི། སྲོག་གཅོད་པ་ནི་ཆོས་མ་ཡིན་པ་ལ་ཆོས་མ་ཡིན་ལ། སྲོག་གཅོད་སྤོང་བ་ནི་ཆོས་སོ་ཟེར་བའི་གནས་སྐབས་ལ་ངེས་པ་ཡིན། དེ་ནས་ཆོས་ལུགས་ལ་ནི་ཡུལ་གྱི་ཆོས་དང་རིགས་ཀྱི་ཆོས་ཞེས་འབྱུང་བ་ལྟ་བུའོ། འོ་དེ་ཅི། ཅི་དེ་གང་ལྟར་འདི་ནི་ཆོས་ལུགས་ལ། ཆོས་ལུགས་ལ་ཟེར་བ་དེ་ལམ་ལུགས་ཟེར་བ་རྒྱུན་སྲོལ་སྲོལ་རྒྱུན་ཟེར་བ་སོགས་དང་འདྲའོ། འོ་ད་དེ་དེ་ཡུལ་གྱི་སྲོལ་ལུགས་ཟེར་བ་ཡུལ་གྱི་སྲོལ་ལུགས་ཨ་ནི་ག་རེ་ཆོས་ལ་ཟེར་བ། འདི་ལ་ཨ་ནི་ག་རེ་རེད་ཟེར་ན། ད་ལྟ་ཆོས་ལུགས་ལ་ནི་ཡུལ་གྱི་ཆོས་དང་རིགས་ཀྱི་ཆོས་གཉིས་ཡོང་གི་རེད། ཡུལ་གྱི་ཆོས་དང་རིགས་ཀྱི་ཆོས་ཟེར་གི་སོགས་ལྟ་འདྲ་བོ། འོ་ད་དེ་གའི་དེ་ཨ་ནི་ག་རེ་རེད་ཟེར་ན་ད། ཆོས་ཞེས་བརྗོད་པའི་སྒྲ་འདི་རྣམ་བཤད་རིགས་པ་རང་ནས་གསུངས་བཞག་གི་དོན་སྤྱི་ཐམ་པ་འཇུག་ཡ་དེ། ཆོས་ཞེས་བརྗོད་པའི་སྒྲ་འདི་རྣམ་བཤད་རིགས་པ་ནས་དོན་སྤྱི་ལ་འཇུག་པ་དེ། རྣམ་བཤད་རིགས་པ་ནས་དོན་སྤྱི་ལ་འཇུག་པ་དེ། འོ་དེ་བྱས། ཇི་སྟེ་གང་ང་། ད་ད་ག་ནང་བཞིན་ཨ་ནི་ག་རེ་རེད་ཟེར་ན་ཚེ་ལ་འཇུག་པ་ཟེར་ཏེ། འདི་ལ་ཡང་ཨ་ནི་ག་རེ་བྱིས་པས་མཐོང་བའི་ཆོས་ནི་སྐྱེ་བར་འཛིན་པ་ཡིན་ཟེར་གི། བྱིས་པས་མཐོང་བའི་བྱིས་པ་ནི་མཐོང་བའི་ཆོས་སྐྱེ་བར་འཛིན་པ་ཡིན་ཟེར་ལྟ་བུ་ཡང་། འདིའི་དཔེ་མཚོན་དེ་ཡག་འདུག་བ། འདིའི་དཔེ་མཚོན་དེ་ཡག་འདུག་བ། ད་འདི་འདྲ་བྱས་ཡོང་བའི་གནས་སྐབས་ལ། ད་ལྟ་ང་ཚོ། ད་འདི་དོན་སྤྱི་ཐམ་པ་ལ་འཇུག་ཡ་དེ་ད་ང་ཚོས་ཧ་གོ་ཐུབ་ཀྱི་འདུག་བ། དོན་སྤྱི་ཐམ་པ་ལ་འཇུག་པ་དེ་ཤེས་བྱ་ལ་འཇུག་པ། ལམ་ལ་འཇུག་པ། མྱང་འདས་ལ་འཇུག་པ། ཡིད་ཀྱི་ཡུལ་ལ་འཇུག་པ། བསོད་ནམས་ལ་འཇུག་པ། ཚེ་ལ་འཇུག་པ། གསུང་རབ་ལ་འཇུག་པ། འབྱུང་འགྱུར་ལ་འཇུག་པ། ངེས་པ་ལ་འཇུག་པ། ཆོས་ལུགས་ལ་འཇུག་པ་ཟེར་ཏེ། ད་དེའི་ནང་ལོགས་ནས་ཤེས་བྱ་ལ་འཇུག་པ་དེ་སྟབས་བདེ་བོ་རེད། ལམ་ལ་འཇུག་པ་དེ་སྟབས་བདེ་བོ་རེད། མྱང་འདས་ལ་འཇུག་པ་དེ་སྟབས་བདེ་བོ་རེད། ད་ཡིད་ཀྱི་ཡུལ་ལ་འཇུག་པ་དེ་ཆོས་ཀྱི་སྐྱེ་མཆེད་ཞེས་བརྗོད་པའི་གནས་སྐབས་དེ་སྟབས་བདེ་བོ་རེད། ད་བསོད་ནམས་ལ་འཇུག་པ་ཟེར་དེ་ད་ག་རེ་རེད་ཟེར་དུས་གང་། བཙུན་མོའི་འཁོར་དང་བཅས་པ་ལ་ལྷན་ཅིག་ཏུ་སྤྱོད་པ། ལྷན་ཅིག་ཏུ་ཆོས་ལ་སྤྱོད་ཟེར་གི། བཙུན་མོའི་འཁོར་དང་བཅས་པ་རྣམས་དང་ལྷན་ཅིག་ཏུ་ཆོས་ལ་སྤྱོད་ཞེས་པའི་གནས་སྐབས་ད་ག་རེ་ཟེར་དགོས་ཀྱི་རེད། ད་ལྟ་ང་ཚོ་ཆོས་ལ་སྤྱོད་ནས་པས་ད་བསོད་ནམས་ཀྱི་མཐུ་ལ་ལོངས་སྤྱོད་པའི་དོན་དག་རེད་པ། བསོད་ནམས་ཀྱི་མཐུ་ལ་ལོངས་སྤྱོད་པའི་དོན་དག་རེད་པ། རྒྱལ་སྲས་ཀྱི་ཆོས་ལ་བདེ་བར་རོལ་ཟེར་ལྟ་བུའི་བསོད་ནམས་ཀྱི་མཐུ་ལ་འཇུག་མཁན་གྱི་ཆོས་ཡིན་གྱི། བསོད་ནམས་ཀྱི་མཐུ་ལ་འཇུག་མཁན་གྱི་ཆོས་ཡིན་གྱི། ཇི་སྟེ་གང་དེ་ལྟ་བུའི་ཆོས་དེ་བསོད་ནམས་འཇུག་གི་རེད་པ། འོ་ཇི་སྟེ་གང་ད་འདི་ཅིག་ད་ཚེ་ཡི་ད་ག་རང་རེད། བྱིས་པ་རྣམས་ནི་མཐོང་བའི་ཆོས་སྐྱེ་བར་འཛིན་པའོ་ལྟ་བུའི། འདི་བྱས་ད་གསུང་རབ་སྟབས་བདེ་བོ་བྱས། འབྱུང་འགྱུར་ཡི་དགའ་བའི་ཆོས་ནི་མངོན་དུ་འགྱུར་བར་འགྱུར་རོ་ཟེར་ལྟ་བུའི་དགའ་བའི་ཆོས། ཇི་སྟེ་གང་དེ་ལྟ་བུ་དེ་ད་རིམ་པས་བསླབ་ཡག་གི་ཨ་ནི་ག་རེ་གནས་ཚད་དེ་ཚོ་ལ་ཡི་ཆོས་ཞེས་བརྗོད་གི་ཡོད་རེད་པ། ཆོས་ཞེས་བརྗོད་གི་ཡོད་རེད་པ། ཇི་སྟེ་གང་ད་ངེས་པ་ཟེར་དེ་ད་ལྟ་གོང་གི་དཔེ་མཚོན་གྱི་ནང་ནས་སྲོག་གཅོད་པ་ནི་ཆོས་མ་ཡིན་པ་ལ་སྲོག་གཅོད་སྤོང་བ་ནི་ཆོས་སོ་ལྟ་བུའི་ངེས་པ་ཡིན་པ་བྱས། ད་ཇི་སྟེ་གང་ཆོས་ལུགས་ནི་ད་ག་རང་བྱས། ཡིད་ཀྱི་ཆོས་ཇི་བཞིན་བསྲུང་དགོས། རིགས་ཀྱི་ཆོས་རྣམས་བརྩི་སྲུང་བྱ་བ་ནི་གནད་དང་གནད་འགག་ཡིན་ཟེར་ལྟ་བུ་ཡིན་པ་ཡིན་ན། ད་ཡུལ་དང་རིགས་ཀྱི་ཆོས་འདི་ཚོ་ལ་ད་ལུགས་ཀྱི་ཆོས་རེད་པ། བྱས་ཙང་དོན་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་དུས་གང་ལམ་ལུགས་སྲོལ། ལམ་ལུགས་སྲོལ་ཟེར་ཏེ། ལམ་དང་ལུགས་སྲོལ་ཟེར་ལྟ་བུ་རེད་པ། འོ་དེ་ཟེར་ཡོང་བའི་གནས་སྐབས་ལ་རྣམ་བཤད་རིགས་པ་ནས་གསུངས་བཞག་པའི་ད་ལྟ་ང་ཚོ་ནི་ག་རེ་ཆོས་ནི་ཤེས་བྱ་ལམ་དང་ནི་མྱ་ངན་འདས་དང་ཡུལ་གྱི་ཡུལ། གསུང་རབ་ཚེ་བསོད་ནམས་ཚེ་དང་གསུང་རབ་དང་འབྱུང་འགྱུར་ངེས་དང་ཆོས་ལུགས་ལའོ་ཟེར་གི་ཆོས་ཀྱི་ས་བོན་གྱི་རྣམ་བཤད་རིགས་པ་ཁུངས་དྲངས་ཀྱི་ཆོས་དེ་དོན་སྤྱི་ཐམ་པ་འཇུག་གི་རེད་ཟེར་ཏེ། ད་འདི་གའི་དེ་ཆ་ཚང་དེ་འཇུག་ཡ་དེ་སཾ་སྐྲྀ་ཏ་གི་དྷརྨ་ཞེས་བརྗོད་པའི་སྒྲ་དེ་འདི་འདྲའི་དོན་སྤྱི་ཐམ་པ་འཇུག་འགྲོ་གི་ཡོད་ཡིན་པ་རེད། སཾ་སྐྲྀ་ཏ་གི་ཨ་ནི་ག་རེ་དྷརྨ་ཞེས་བརྗོད་པའི་སྒྲ་དེ་འདི་ལྟ་བུའི་ཨ་ནི་ག་རེ་རེད་ཟེར་ན་དོན་སྤྱི་ཐམ་པ་འཇུག་འགྲོ་གི་ཡོད་ཡིན་པ་བྱས། འདིའི་ཆ་དེ་ནི་འདི་འདྲ་ཅིག་གོ་དགོས་ཀྱི་ཡོད་ཡིན་པ་བྱས། ད་ཡང་འདི་ཡང་གནད་འགག་ཅིག་རེད་ཤག་ད་ཡིན་ན་ཡིན་ན་འདི་གའི་དེ་ཆོས་རེད། ཆོས་ཞེས་བརྗོད་པའི་སྒྲ་འཇུག་གི་རེད་ཟེར་ཡོང་དུས་གང་ག་འདྲ་ཅིག་འཇུག་ག་རེད། ད་འདི་སཾ་སྐྲྀ་ཏ་ཁོ་རང་གི་ནང་བ་ཡིན་པ་ཡིན་ན། ད་ཆོས་ཟེར་དེ་ག་རེ་ལབ་གི་ཡོད་རེད་ཟེར་དུས་གང་འཛིན་པར་བྱེད་པ་ཟེར་དེ་རེད་པ། འཛིན་པ་ཟེར་དེ་རེད་པ། ཆོས་ཟེར་དེ་སཾ་སྐྲྀ་ཏ་གི་ཨ་ནི་ག་རེ་སྒྲོ་དཱརྱ་ནས་འགྱིང་དེ་སྒྲོ་དཱརྱ་ནས་བསྒྲུབ་བྱ་ཡིན་པ་སོང་། སྒྲོ་དཱརྱ་འཛིན་པ་ལའོ་ཟེར་གི་འགྱིང་གཅིག་བཞག་བྱས། དེ་ལ་ཨ་ནི་ག་རེ་རྐྱེན་དང་དེ་ག་དེ་སྦྱར་ཡོང་བའི་གནས་སྐབས་ལ་ཨ་ནི་ག་རེ་རེད་ཟེར་ན་ད་དྷརྨ་ཟེར་དེ། འཛིན་པ་ཟེར་དེ། འཛིན་པ་ཟེར་དེ། ད་འཛིན་པ་ཟེར་དེ། རང་གི་ངོ་བོ་འཛིན་པ། ད་དེ་ད་འཛིན་པ་ཟེར་གི་སྒྲ་གཅིག་ཁོ་རང་དང་ལྷན་ཅིག་ཏུ་འདྲེས་བྱས་ཁོ་རང་གི་ནང་དུའང་ཡོང་གི་ཡོད་རེད། པ། ཡོང་གི་ཡོད་པ་ཡིན་པ་སོང་ཙང་འདི་གས་དེ་ནི་ག་རེ་འཛིན་པ་ཟེར་གི་སྒྲ་དེ་ག་འདྲ་ཅིག་འཇུག་གི་ཡོད་རེད། ད་འདི་བསམ་བློ་གཏོང་དགོས་རེད་པ། ཆོས་ཟེར་དེ་དོན་བཅུ་ཐམ་པ་འཇུག་གི་འདུག་ཆོས་དོན་བཅུ་ཐམ་པ་འཇུག་གི་ཡོད་པ་ཡིན་ན་འདི་གས་འདི་ལ་སཾ་སྐྲྀ་ཏ་ཡིན་པ་ཡིན་ན་ཏྲོ་ཏ་རི་ཉ་ཏྲོ་ཏ་རི་ཉ་འཛིན་པའི་ཆད་པ་འཛིན་པ་ཞེས་བརྗོད་པའི་སྒྲ་དེ་འདི་ཚོ་དང་འདི་ཚོའི་གང་ཕར་འབྲེལ་ཐུབ་ཀྱི་རེད་པས། འདི་ཚོ་གང་ཕར་འབྲེལ་ཡ་ཡོད་རེད་པས། འོ་ཅི་དེ་གང་ད་དེ་ཡང་དགོངས་པ་བཞེས་ཡ་དེ་གནད་འགག་ཆེན་པོ་ཞེ་ཅིག་རེད། ད་དེ་ནས་ང་ཚོས་ཡང་བསྐྱར་ནས་བསམ་བློ་ཅིག་གཏང་དགོས་རེད་པ། ཤེས་བྱ་ཞེས་བརྗོད་པའི་སྒྲ་ལ་ཆོས་ཞེས་བརྗོད་པའི་སྒྲ་བརྗོད་པའི་གནས་སྐབས་ལ་འཛིན་པ་ཟེར་གི་དོན་དེ་ཡོད་རེད་པས་ཟེར་དེ་གང་ཡོད་རེད་གསུང་དགོས་རེད། ཤེས་བྱ་ལ་ནི་ག་རེ་རེད་ཟེར་ན་ཆོས་ཞེས་བརྗོད་པའི་སྒྲ་འཇུག་པ་ཡིན་ཏེ་འཛིན་པའི་དོན་ཡོད། འཛིན་པའི་དོན་ག་འདྲ་ཡོད་རེད་ཟེར་དེ་གང་རང་གི་མཚན་ཉིད་འཛིན་པ་ཡིན་གསུང་དགོས་རེད། དེ་དག་རྣམས་ཀྱི་རང་རང་སོ་སོའི་མཚན་ཉིད་འཛིན་པ་ཡིན། དཔེར་ན་ས་ལྟ་བུ་ལ་སྲ་བའི་མཚན་ཉིད་འཛིན་པར་བྱེད་ཀྱི་རེད། ཆུ་ཞེས་བརྗོད་པ་ལ་ཨ་ནི་ག་རེ་རེད་ཟེར་ན་གཤེར་བའི་མཚན་ཉིད། མེ་ཞེས་བརྗོད་པ་ལ་ཚ་བའི་མཚན་ཉིད། རླུང་ཞེས་བརྗོད་པ་ལ་ཡང་ཞིང་གཡོ་བ་ལ་སོགས་པའི་རང་རང་གི་མཚན་ཉིད་འཛིན་པར་བྱེད་ཀྱི་རེད། རང་རང་གི་མཚན་ཉིད་འཛིན་པར་བྱེད་ཀྱི་རེད། རང་རང་གི་མཚན་ཉིད་འཛིན་པར་བྱེད་ཀྱི་རེད། འོ་ཅི་དེ་གང་ད། ཆོས་ནི་ཤེས་བྱ་ཟེར་བའི་གནས་སྐབས་རང་གི་མཚན་ཉིད་འཛིན་པར་བྱེད་ཀྱི་རེད། ད་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་བ་གི་སོགས་ལྟ་འདྲ་བོ་ཡིན་པ་ཡིན་ན་སོ་སོ་གི་མཚན་ཉིད་འཛིན་ཐུབ་ཀྱི་འདུག་བ། ཤེས་བྱ་ལ་ཆོས་ཞེས་བརྗོད་པའི་སྒྲ་འདིས་འཛིན་པར་བྱེད་པའི་དོན་གཅིག་དང་འབྲེལ་ནས་ཡོང་གི་ཡོད། འཛིན་པར་བྱེད་པའི་དོན་གཅིག་དང་འབྲེལ་ནས་ཡོང་གི་ཡོད་པ་ལ་འདི་གས་དེ་རང་གི་མཚན་ཉིད་འཛིན་པར་བྱེད་ཀྱི་རེད། གོང་ནས་ཆོས་ཀྱི་ས་བོན་གྱི་ང་ཚོ་གོང་ནས་ནི་ག་རེ་ངོ་སྤྲོད་བྱས་པའི་ནང་ལོགས་པ་ཡི། གཞི་འཛིན་པ། མཚན་ཉིད་འཛིན་པ། ལྟོས་པ་ལས་འཛིན་པ་ཟེར་གི། གསུམ་དེ་ཚུར་དྲངས་བཞག་རེད་པ། གསུམ་དེ་དྲངས་བཞག་པ་ཡོད་པའི་ནང་ལོགས་ནས་ཤེས་བྱ་རྣམས་ལ་ནི་ག་རེ་རེད་ཟེར་ན་འཛིན་པའི་དོན་ཡོད་དེ་རང་གི་མཚན་ཉིད་འཛིན་པའི་དོན་ཡོད་རེད། རང་གི་མཚན་ཉིད་འཛིན་པའི་དོན་ཡོད་རེད། བྱས་ཙང་ཤེས་བྱ་ལ་ཆོས་ཞེས་བརྗོད་པའི་ཆོས་ཞེས་བརྗོད་པའི་གནས་སྐབས་ལ་རང་གི་མཚན་ཉིད་འཛིན་པའི་དོན་ཡོད་རེད་ཟེར་ཏེ། རང་གི་མཚན་ཉིད་འཛིན་པའི་དོན་ཡོད་པ་ཡིན་པ་སོང་ཙང་ཤེས་བྱ་ལ་ཆོས་ཞེས་བརྗོད་བྱ་ཡིན་པ་ཡིན་ན་ད་སྒྲ་དེ་ཤེས་བྱ་ལ་འཇུག་གི་ཡོད་རེད་ཟེར་གི་དོན་དག་འདི་བཤད་ཀྱི་ཡོད་ཡིན་པ་རེད། ད་ག་ནང་བཞིན་ལམ་དང་མྱང་འདས་ལྟ་བུ་ལ་ག་རེ་ཡོད་རེད་ཟེར་དུས་གང་། ལྟོས་པ་ལས་འཛིན་པར་བྱེད་པ། ད་འདི་ཆོས་ཀྱི་ས་བོན་གྱི་ཁ་སང་གོང་ནས་བཀའ་གནང་བཞག་གི། ད་འདི་སྔོན་གྱི་ནང་ལོགས་ཡོད་ན་ལྟོས་པ་ལས་འཛིན་པ། མཚན་ཉིད་འཛིན་པ། ལྟོས་པ་ལས་འཛིན་པ་ཟེར་གི། གཞི་འཛིན་པ། མཚན་ཉིད་འཛིན་པ། ལྟོས་པ་ལས་འཛིན་པ་ཟེར་གི། ལྟོས་པ་ལས་འཛིན་པའི་ནུས་པ་དེ་ནི་ག་རེ་རེད་ཟེར་ན་ཡོད་རེད། ད་ལྟ་ནི་ག་རེ་རེད་ཟེར་ན་ལམ་དང་མྱང་འདས་ལྟ་བུའི་འཁོར་བ་ལྟོས་པ་ལས་འཛིན་པར་བྱེད་ཀྱི་རེད། ཡིད་ཀྱི་ཡུལ་ལ་འཇུག་པའི་ནི་ག་རེ་རེད་ཟེར་ན། ཡིད་ཀྱི་ཡུལ་ལ་ཆོས་ཞེས་བརྗོད་པའི་སྒྲ་འཇུག་པ་དེ་གིས་ཡུལ་འཛིན་པར་བྱེད་ཀྱི་རེད། ད་ད་ག་ནང་བཞིན་བསོད་ནམས་ལ་ནི་ཆོས་ཞེས་བརྗོད་པའི་སྒྲ་དེ་གིས་ངན་འགྲོར་ལྷུང་བ་འཛིན་པར་བྱེད་ཀྱི་རེད། ཚེ་ལ་ཆོས་ཞེས་བརྗོད་པར་བྱ་བའི་སྒྲ་དེ་གིས་ལུས་འཛིན་པར་བྱེད་ཀྱི་རེད། གསུང་རབ་ལ་ཆོས་ཞེས་བརྗོད་པའི་སྒྲ་དེ་གིས་དོན་ཕྱིན་ཅི་མ་ལོག་པ་འཛིན་པར་བྱེད་ཀྱི་རེད། འབྱུང་འགྱུར་ལ་ཆོས་ཞེས་བརྗོད་པའི་སྒྲ་དེས་འབྱུང་རྒྱུའི་ཆོས་དེ་འཛིན་པར་བྱེད་ཀྱི་རེད། ད་ག་ནང་བཞིན་ངེས་པར་བྱ་བ་ལ་ཆོས་ཞེས་བརྗོད་པའི་སྒྲ་དེ་གིས་གཞི་འཛིན་པར་བྱེད་ཀྱི་རེད། ད་ག་ནང་བཞིན་ལུགས་ལ་ཆོས་ཞེས་བརྗོད་པའི་སྒྲ་འདི་གིས་རང་དང་སྤྱོད་པ། རང་དང་མཚུངས་པའི་སྤྱོད་པ་འཛིན་པར་བྱེད་ཀྱི་རེད། བྱས་ཙང་ཨ་ནི་ག་རེ་ཆོས་ཞེས་བརྗོད་པའི་སྒྲ་འདི་གས་འདི་དོན་བཅུ་ཐམ་པ་སྦྱར་བྱ་ཡིན་ན་ཡང་དོན་བཅུ་ཐམ་པ་དེ་ཚོ་དང་མཐུན་པའི་ཨ་ནི་ག་རེ་རེད་ཟེར་ན་འཛིན་པར་བྱེད་པ་ཟེར་གི། འཛིན་པ་ཟེར་གི། འཛིན་པར་བྱེད་པ་ཟེར་གི་སྒྲ་གཅིག་ཁོ་རང་དང་འབྲེལ་ཏེ་ཡོད་ཡིན་པ་བྱས། ཁོ་རང་དང་འབྲེལ་ཏེ་ཡོད། བྱས། འོ་དེའི་ཆད་ཡོང་བའི་གནས་སྐབས་ལ་ང་ཚོས་ནི་ག་རེ་རྣམ་བཤད་རིག་པ་ནས་བཀའ་གནང་བཞག་སྟེ། ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་ཀྱི་ཡུལ། ཚེ་དང་བསོད་ནམས་ཚེ་དང་གསུང་རབ་དང་། འབྱུང་འགྱུར་ངེས་དང་ཆོས་ལུགས་ལའོ་ཟེར་འདི་ཡང་ཕྱོགས་གཅིག་ནས་དོན་བཞི་ཐམ་པ་དེ་ཆོས་ལུགས་ཆོས་ཞེས་བརྗོད་པའི་སྒྲ་འཇུག་གི་ཡོད་རེད། ཆོས་ཞེས་བརྗོད་པའི་སྒྲ་འཇུག་སྟངས་དེ་ལ་ཡང་དོན་གྱི་ཆ་ནས་སཾ་སྐྲྀ་ཏ་གི་སྐད་ཀྱི་ནང་སྒྲོ་འདིར་ཡིན་ཡ་ཟེར་གི་སྒྲ་ད་ལྟ་ཚིག་རྩ་གཅིག་ནས་ཡོང་གི་ཡོད་པ་ཡིན་པ་སོང་ཙང་། དེ་ལྟ་བུའི་ཚིག་རྩ་འགྱིང་དེ་གི་དོན་འགྱིང་དོན་དེ་སྒྲ་འདི་གའི་འདི་དོན་སོ་སོ་དང་སྦྱར་ཡོང་བའི་གནས་སྐབས་ལ་དོན་དེ་གའི་དེ་གི་སྒང་ནས་ཨ་ནི་ག་རེ་རེད་ཟེར་ན། གནས་ཚད་དེ་འདྲེན་ཐུབ་ཀྱི་རེད་པས། གནས་ཚད་དེ་ཡོང་ཐུབ་ཀྱི་རེད་པས་ཟེར་དུས་གང་གནས་ཚད་དེ་འདྲེན་ཐུབ་ཀྱི་རེད། གནས་ཚད་དེ་ཡོང་ཐུབ་ཀྱི་རེད། གནས་ཚད་དེ་ཡོང་ཐུབ་ཀྱི་རེད། འོ་ད་འདི་ཚོ་ཆ་ཚང་དེ། འདི་འདྲ་ཅིག་མཁྱེན་པ་དགོས་ཀྱི་ཡོད་རེད། འདི་འདྲ་ཅིག་མཁྱེན་པ་དགོས་ཀྱི་ཡོད་རེད། དེ་མ་གཏོགས་ཡང་རྣམ་བཤད་རིག་པ་ནང་ནས་འདི་འདྲ་ཅིག་འཇུག་གི་རེད་ཟེར། ཨ་ནི་ག་རེ་གྲངས་འདྲེན་གྱི་བཟོ་ལྟ་འདྲ་བོ་ཅིག་གི་ད་གྲངས་འདྲེན་ཙམ་ཤེས་འགྲོ་གི་རེད་དེ། ཁོ་བེད་སྤྱོད་བྱེད་པའི་གནས་སྐབས་ཏག་ཏག་ཅིག་ཧ་གོ་མ་ཐུབ་པ་ཡོང་བ་དང་འདི་འདྲ་ཡོང་གི་ཡོད་ཡིན་པ་བྱས། འོ་འདི་འཆད་ཡོང་དུས་གང་ད་འདི་ཆ་ཚང་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དྷརྨ་ཞེས་བརྗོད་པའི་སྒྲ་དེ་དོན་བཞི་ཐམ་པ་འཇུག་བྱ་རེད་བ། དྷརྨ་ཞེས་བརྗོད་པའི་སྒྲ་དེ་གི་ནི་ག་རེ་ཚིག་རྩ་དེ་སྒྲོ་དི་རི་ཉ་རེད་བ། སྒྲོ་དི་རི་ཉ་དེ་འཛིན་པའི་དོན་དག་རེད་བ། བྱས་ཙང་འདི་ཚོ་ཆ་ཚང་སྦྱར་རྗེས་ཁོ་དོན་དག་དེ་ད་ག་རང་གསལ་དགོས། གསལ་དགོས་ཀྱི་ཡོད་པ་ཡིན་པ་སོང་ཙང་ཆོས་ཀྱི་ས་བོན་གྱི་ནི་ག་རེ་རེད་ཟེར་ན། བསྡུས་བྱ་ཡིན་ན་གཞི་འཛིན་པ། མཚན་ཉིད་འཛིན་པ། ལྟུང་བ་ལས་འཛིན་པ་ཟེར་གི་འཛིན་པའི་སྒྲ་ལ་དོན་གསུམ་མ་བསྡུ་གི་རེད་ཟེར་ཏེ། དོན་གསུམ་མ་བསྡུ་གི་རེད་ཟེར་ཆོས་ཀྱི་ས་བོན་གྱི་འདི་འདྲ་ཅིག་བཀའ་གནང་དགོས་ཡ་གི་རྒྱུ་མཚན་དེ་ཡང་འདི་ཐུག་བསྡད་ཡོད་པ་ཡིན་པ་བྱས། ཁོ་རང་སོ་སོ་ལ་ཨ་ནི་ག་རེ་རེད་ཟེར་ན། དྷརྨ་ཞེས་བརྗོད་པའི་སྒྲ་དེ་གི་དོན་དག་དེ་གསལ་ཡོང་བའི་གནས་སྐབས་ལ་དོན་དག་དེ་གསལ་སྟངས། དོན་དག་དེ་ལ་གསལ་སྟངས་མ་འདྲ་བ་ཡོད་པ་གང་ཞིག་ལ་འཛིན་པ་ཟེར་གི་དོན་གཅིག་དང་འབྲེལ་གྱི་ཡོང་གི་ཡོད་ཡིན་དུས་གང་ལ། འོ་ད་འདི་གོ་བ་དེ་མ་ནོར་མ་འཁྲུལ་བ་ཅིག་ང་ཚོས་ཤེས་དགོས་ཡ་དེ་གནད་འགག་ཆེན་པོ་ཞིག་རེད། ཅི་སྟེ་གང་འདི་ཡང་འདི་ནས་ཆོས་ཀྱི་ས་བོན་གྱི་ཡང་སེ་ཡང་སེ་བཀའ་སློབ་ཕེབས་ཏེ་བསྡད་གི་འདུག་བ། འོ་དེ་ཅི་ཡོང་དེ་གང་འདི་ང་ཚོས་འདི་འདྲ་ཅིག་གོ་བ་ལབ། ཅི་སྟེ་གང་ད་སྐབས་འདིར་ཨ་ནི་ག་རེ་དོན་བཞི་ཐམ་པ་དེ་ལྟ་བུའི་དོན་བཞི་ཐམ་པ་ཆོས་ཟེར་བ་དེ་ཨ་ནི་ག་རེ་སྒྲ་དེ་དོན་བཞི་ལ་འཇུག་མཁན་འདིའི་ནང་ལོགས་ནས་སྐབས་འདིར་ཆོས་ཀྱི་ས་བོན་གྱི་ཆོས་འབྱུང་ཆེན་མོ་ཞེས་ཆོས་འདི་འདིའི་ནང་ལོགས་ཀྱི་དོན་ག་རེ་ག་རེ་དང་འབྲེལ་བ་ཡོད། ད་དེའི་ནང་ནས་དགར་གྱི་སྐབས་དོན་ག་རེ་ཡིན། སྐབས་འདིར་ཆོས་ཞེས་བརྗོད་པའི་སྒྲ་དེ་ག་རེ་གང་ངོས་འཛིན་དགོས་ཀྱི་ཡོད། ད་དེ་འདྲ་དྲི་བ་གཅིག་སླེབས་པ་ཡིན་པ་ཡིན་ན་དེ་གི་ལན་དེ་ཡང་གསལ་བོ་བཟོ་གི་ཡོད་རེད་པ། དེ་གི་ལན་དེ་གསལ་བོ་བཟོ་གི་ཡོད་རེད་པ། དེ་གི་ལན་དེ་གསལ་བོ་བཟོ་ཡག་གི་ཆེད་དུ་ད་འོག་གི་ནི་ག་རེ་འདི་ལབ་པ་རེད། སྒྲ་བཤད་པའི་ནང་ནས་ཐེག་པ་དམན་པར་ལྟུང་བ་འཛིན་པ། ཡུལ་བཅུའི་ནང་ནས་ལམ་དང་མྱ་ངན་ལས་འདས་པ་དང་། བསོད་ནམས་དང་གསུང་རབ་ཀྱི་ཆོས་ཏེ། དེ་དག་ལས་བསོད་ནམས་དུ་གྱུར་པ་ཙམ་ནི་ཕྱི་རོལ་པ་ལའང་ཡོད་པས་སྟོན་པའི་བསྟན་པ་ཐུན་མོང་མ་ཡིན་པ་ལ་ལྷག་མ་གསུམ་པོ་གསུམ་ཡིན་ནོ། ཇི་སྟེ་གང་ལྟར་དེའི་ནང་ལོགས་ནས་ང་ཚོའི་དམ་པའི་ཆོས་འབྱུང་བའི་ཆོས་འབྱུང་ཆེན་མོ་ཁྱུང་ཐང་གི་རྣམ་གཞག་བཤད་པའི་གཞུང་འདིའི་སྐབས་ཀྱི་ཆོས་ཞེས་བརྗོད་པའི་སྒྲ་འདི་དོན་ག་རེ་ལ་འཇུག་གི་རེད་ཟེར། ཐེག་པ་དམན་པ་ནས་ལྟུང་བ་ལས་འཛིན་པ་ཟེར། འདིའི་དོན་འདི་ཐེག་པ་དམན་པར་ལྷུང་བ་ལས་ལྟུང་བ་ལས་འཛིན་པ་ཟེར་གི་ཐེག་པ་ཆེན་པོའི་ཆོས་དེ་ངོས་འཛིན་བྱེད་བྱ་བ། ད་ཆོས་ཟེར་བ་དེ་ལ་ཨ་ནི་ག་རེ་རེད་ཟེར་ན་ཐེག་པ་དམན་པར་ལྟུང་བ་ལས་འཛིན་པ་ཟེར། ད་ཡི་གེ་གོང་ནས་གསུངས་བྱ་དེ། འཛིན་པ་ཟེར་བ་དེ་ཨ་ནི་ག་རེ་ལྟུང་བ་ལ་འཛིན་པ་ཟེར་བ་དེ་ཡང་ངན་འགྲོར་ལྟུང་བ་ལས་འཛིན་པ། འཁོར་བར་ལྟུང་བ་ལས་འཛིན་པ། ཐེག་པ་དམན་པར་ལྟུང་བ་ལས་འཛིན་པ་ཟེར་བ་གི་གསུམ་ཡོང་གི་འདུག་བ་ཟེར། དེའི་ནང་ལོགས་ནས། ཐེག་པ་དམན་པར་ལྟུང་བ་ལས་འཛིན་པ་ཟེར་ཡོང་དུས་གང་ཐེག་པ་ཆེན་པོའི་ཆོས་ཚུལ་དེ་གཙོ་བོ་ཡིན་པ་རེད། ཐེག་པ་ཆེན་པོའི་ཆོས་ཚུལ་དེ་གཙོ་བོ་ཡིན་པ་ཡིན་ན། ད་ལྟ་ཨ་ནི་ག་རེ་ངན་འགྲོར་ལྟུང་བ་ལས་འཛིན་པ་དང་འཁོར་བ་ལས་ལྟུང་བ་ལས་འཛིན་པ་རིགས་སུ་གྱུར་པ་དེ་ཡོང་གི་ཡོད་ཡིན་པ་བྱས། རང་བཞིན་ན་ཤོར་ར་ཡོང་གི་ཡོད་རེད་པ། བྱས་ཙང་འདི་གཙོ་ཆེ་ཆུང་གི་ཆ་ནས། གཙོ་ཆེ་ཆུང་གི་ཆ་ནས་རེད། གཙོ་ཆེ་ཆུང་གི་ཆ་ནས། ད་ལྟ་ཐེག་པ་དམན་པར་ལྟུང་བ་ལས་འཛིན་པ་ཡིན་མིན་ཡིན་ན། ངན་འགྲོར་ལྟུང་བ་ལས་འཛིན་པ་ད་ཨ་ཞང་ཞང་ཡིན་ཡིན་པ་བྱས། སྤྱིར་འཁོར་བར་ལྟུང་བ་ཙམ་ལས་འཁོར་བར་ལྟུང་བ་འཛིན་པ་ལས་ཡང་རང་གཞན་ན་དེ་གཉིས་གྲུབ་བསྡད་ཀྱི་ཡོད་རེད་པ། དེ་གཉིས་དེ་རང་གཞན་ན་འགྲོ་བསྡད་ཀྱི་ཡོད། རང་གཞན་ན་གྲུབ་བསྡད་ཀྱི་ཡོད་རེད་པ། རང་གཞན་ན་གྲུབ་བསྡད་ཀྱི་ཡོད་ཡིན་པ་སོང་ཙང་སྐབས་འདིར་ཆོས་འབྱུང་ཆེན་མོ་ཟེར་གི་ཆོས་འབྱུང་ཟེར་གི་ཆོས་དེ། ཐེག་པ་དམན་པར་ལྟུང་བ་འཛིན་པ་ལ་གཙོ་བོར་གོ་གི་ཡོད། ཐེག་པ་དམན་པར་ལྟུང་བ་འཛིན་པ་དེ་གཙོ་བོར་གོ་གི་ཡོད་པ་ཡིན་ན། ད་ལྟ་སློབ་དཔོན་དབྱིག་གཉེན་གྱི་ཆོས་ཞེས་བརྗོད་པའི་སྒྲ་འདི་དོན་བཅུ་ཐམ་པ་འཇུག་ཡ་གསུངས་བཞག་འདུག་བ། འདི་དོན་བཅུ་ཐམ་པ་འཇུག་ཡ་གསུངས་བཞག་གི་ནང་ལོགས་ནས་ག་རེ་ཡིན། ཡིན་བཅུ་གི་ནང་ལོགས་ནས་ག་རེ་ག་རེ་གོ་དགོས་གི་རེད་ཟེར་དུས་གང་ལྟར་ལམ་གྱི་གཅིག་མྱང་འདས་ཀྱི་གཉིས། བསོད་ནམས་ཀྱི་གསུམ། གསུང་རབ་ཀྱི་བཞི། འོ་འདི་ཚོ་གོ་གི་རེད། འདི་ཚོ་གོ་ཐུབ་ཀྱི་རེད། འདི་ཚོ་གི་ནང་ལོགས་ནས་བསོད་ནམས་ལ་གོ་བའི་དབང་དུ་བཏང་ཡིན་ན་བསོད་ནམས་ཙམ་ལ་གོ་བའི་ཆོས་དེ་ཕྱི་རོལ་པ་ཡི་ཡོད་རེད་པ། ཕྱི་རོལ་པ་ལ་ཡོད་པ་ཡིན་པ་སོང་ཙང་བསོད་ནམས་ཕར་དོར་དོར་བྱ་ཡིན་པ་ཡིན་ན་ད་ཨ་ནི་ག་རེ་རེད་ཟེར་ན་ད་ད་ལྟ་ལམ་གྱི་གཅིག་མྱང་འདས་ཀྱི་གཉིས། གསུང་རབ་ཀྱི་གསུམ། འོ་ད་དེ་གསུམ་པོ་ལ་གོ་མཁན་གྱི་ཆོས་ཡིན། དེ་གསུམ་ལ་གོ་མཁན་གྱི་ཆོས་ཡིན། དེ་གསུམ་པོ་དེ་ཡོངས་སུ་རྫོགས་པ་དེ་ག་རེ་རེད་ཟེར་དུས་གང་འཛིན་པ་གི་དོན་དེ་ལྟུང་བ་ལས་འཛིན་པ། ལྟུང་བ་ལས་འཛིན་པ་གི་ནང་ལོགས་ནས་ཡང་ཨ་ནི་ག་རེ་ཐེག་པ་དམན་པ་ལ་ལྟུང་བ་ལས་འཛིན་པ། ཐེག་པ་དམན་པ་ལ་ལྟུང་བ་ལས་འཛིན་པ་ཟེར་གི་དེའི་དོན་དེ་གཙོ་བོ་བྱས་གོ་གི་ཡོད། ཐེག་པ་དམན་པ་ལྟུང་བ་ལས་འཛིན་པའི་དོན་དེ་གཙོ་བོ་གོ་གི་ཡོད། འོ་དེའི་ཆེད་ཡོང་བའི་གནས་སྐབས་ལ། ད་སྐབས་དོན་འདིར་ཆོས་ཞེས་བརྗོད་པའི་སྒྲ་འདི་ད་འདི་འདྲ་ཅིག་གོ་གི་ཡོད་ཟེར་གི། འོ་ད་སྒྲ་རྩ་བ་དེ་འདི་འདྲ་ཅིག་ཞིབ་ཚགས་ཅིག་ངོ་སྤྲོད་གནང་བཞག་འོ་དེ་ཅིག་ཡོང་དུས་གང་ད་དེ་རིང་དུས་ཚོད་ཀྱི་རྐྱེན་གྱིས་ངས་ཕྱི་མཚམས་དེ་འདི་ནས་བཞག་བཞག་ཡིན། ད་དེ་རིང་འདིའི་ནང་ལོགས་ནས་ངོ་སྤྲོད་བྱེད་ཡ་དེ། སློབ་དཔོན་དབྱིག་གཉེན་གྱི་རྣམ་བཤད་རིགས་པ་ལས་ཆོས་ཞེས་བརྗོད་པའི་སྒྲ་དེ་དོན་བཅུ་ཐམ་པ་འཇུག་ཡ། འོ་དེ་ག་རེ་ཡིན། དེ་རྣམ་བཤད་རིགས་པ་ལས་གང་གསུངས་བསྡད་ཡ་དེ། ཅིག་དང་འབྲེལ་ནས་ངོ་སྤྲོད་བྱེད་ཡ་ཡིན་པ་བྱས། དེ་དང་འབྲེལ་ནས་འདི་ཚོ་ལ་ཆོས་ཀྱི་ས་བོན་གྱི་འཛིན་པ་ཟེར་གི་སྒྲ་སྒྲོ་འདིར་ཉ་གི་སྐད་རྩ་གི་སྒྲ་རྩ་བ་གི་སྒྲ་དོན་ཅིག་ཡོད་པ་ཡིན་པ་སོང་ཙང་དེ་སྒྲ་དོན་དེ་ག་འདྲ་ཅིག་ནས་འཇུག་གི་འདུག་ཟེར་གི་སྒྲ་དོན་འཇུག་སྟངས་དེ་ཡང་ཞོར་ར་ངོ་སྤྲོད་བྱེད་ཡ་ཡིན་པ་བྱས། ཆོས་ཀྱི་ས་བོན་གྱི་འདིའི་ནང་ལོགས་ནས་སྒྲ་དོན་འཇུག་སྟངས་དེ་ལ་གསུམ་ངོ་སྤྲོད་བྱས་ཡོད་པ་ཡིན་པ་བྱས། གཞི་འཛིན་པ། མཚན་ཉིད་འཛིན་པ། ལྟུང་བ་འཛིན་པ་ཟེར་གི། ད་ལྟ་འདིའི་ནང་ནས་ཡང་སྐབས་འདིར་ཆོས་ཞེས་བརྗོད་པའི་སྒྲ་འདི་ལྟུང་བ་འཛིན་པ། ལྟུང་བ་འཛིན་པ་ནང་ལ་ཡང་ད་ལྟ་ངན་འགྲོར་ལྟུང་བ་འཛིན་པ། སྤྱིར་འཁོར་བ་ལ་ལྟུང་བ་འཛིན་པ། ཐེག་པ་དམན་པ་ལས་ལྟུང་བ་འཛིན་པ་གསུམ་བཤད་མཁན་གྱི་ནང་ལོགས་ནས་ཐེག་པ་དམན་པ་ལ་དམན་པར་ལྟུང་བ་འཛིན་པ་དེ་གཙོ་བོ་དེ་བཤད་ཀྱི་ཡོད་ཟེར་གི། འོ་ད་སྐབས་འདིའི་ཆོས་ཞེས་བརྗོད་པའི་སྒྲ་དེ་དེ་ལ་འཇུག་གི་ཡོད་ཟེར་བཀའ་གནང་བཞག་འོ་དེ་བྱས་ཡོང་དུས་ད་ང་ཚོ་ཕྱི་མཚམས་དེ་འདི་ནས་བཞག་ལགས་སོ། ཨ་ནི་ཚོགས་ཐེངས་ཀྱི་མ་མཇལ་ཞུ།